Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34པ་དེ་བདེ་ལེགས་ངང་གྲུབ་པའི་རྗེས་སུ་བོད་མིའི་སྒྲིག་འཛུགས་དང་དུས་འཁོར་གྱི་སྦྱིན་བདག་དང་མི་མང་བཅས་ཀྱིས་བཀའ་དྲིན་གཏང་རག་གི་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང་། ཡང་དཔལ་དུས་ཀྱི་བཀའ་དབང་གྲུབ་པའི་རྗེས་སུ་མཛད་སྒོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སོགས་ཀྱིས་གསུང་བཤད་གནང་བའི་གནས་ཚུལ་སྙིང་བསྡུས་དང། སུད་སི་ལན་ཡུལ་གྱི་གྲོང་ཁྱེར་བྷརན་དུ་རྒྱ་ནག་གི་འགོ་ཁྲིད་འབྱོར་བའི་སྐབས་དེ་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ལས་དུས་གཉིས་ཀྱི་དུས་རིང་འདི་ལ་གྲུབ་འབྲས་གལ་ཆེན་ཁག་ཞིག་ལ་བསྐྱར་ཞིབ་བྱས་པའི་གནས་ཚུལ་སོགས་ཞུས་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྐལ་ལྡན་ཆོས་ཞུ་བ་འབུམ་ཚོ་བརྒལ་བ་ཞིག་ལ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34པ་དེ་བསྩལ་གནང་མཛད་པ་དེ་བདེ་ལེགས་ངང་གྲུབ་པའི་རྗེས་སུ། མགོན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་བརྟན་བཞུགས་ཤིག་བསྟར་འབུལ་ཞུས་པ་དང་། ད་ག་ནང་བཞིན་མགོན་པོ་མཆོག་སྐུ་ཚེ་དགུང་གྲངས་100ལྷག་འཚོ་བཞུགས་གནང་རྒྱུའི་བཀའ་བཞེས་བཟང་པོ་ཐོབ་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་། བོད་རྒྱལ་ལོ་2143དང་ཕྱི་ལོ་2017གསར་ཚེས་ཀྱི་ཐོག་ལ་གནས་ཁྱད་པར་ཅན་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པའི་གནས་མཆོག་རྡོ་རྗེ་གདན་དུ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དཔལ་དུས་འཁོར་བཀའ་དབང་ཐེངས་34པ་དེ་བསྩལ་གནང་མཛད་ཡོད་པ་རེད། ཐོག་མར་ཕྱི་ཟླ་དང་པོའི་ཚེས་2ཀྱི་ཉིན་མོ་བཀའ་དབང་གི་ཆོས་འབྲེལ་དབུ་འཛུགས་ཀྱི་མཛད་རིམ་ཐོག་མ་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་མ་རྗེས་འཛིན་གྱི་གསུང་ཆོས་ཀྱི་ནང་ལ། དད་ལྡན་ཆོས་ཞུ་བ་ཚོས་དུས་འཁོར་དབང་ཆེན་གྱི་སྙིང་པོ་དེ་ནི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཞི་ཞིང་དུལ་བ་དང་ཆོས་ཆོས་སུ་འགྲོ་བ་ཞིག་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་མང་ཆེ་དེ་འདི་གང་ལྟར་ནི་ཆོས་དོན་གཉེར་བྱེད་ཡོང་བ་རེད། ས་ད་དེ་འདྲ་ཡིན་དུས་ཙང་ནས་གལ་ཆེ་ཤོས་དེ། ཆོས་ཆོས་སུ་སོང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་5ནས་ཚེས་8ཀྱི་བར་ལ་སྔོན་འགྲོའི་གསུང་ཆོས་སུ་རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་དང་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མའི་གསུང་ཆོས་སྩལ་གནང་ཡོད་པ་རེད། བསམ་བློའི་ནང་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདུག་ཅིག་བསམ་བློའི་ནང་ལ་གུང་སྒྲིག་ཡག་ལ་ཕན་ཐོགས་ཡོད་རེད། ས་དེ་འདྲ་ཡིན་དུས་ངས་དེ་སྒོམ་རིམ། ད་རེས་དེ་སྒོམ་རིམ་བར་པ་དང་ཨ་ནི་སྤྱོད་འཇུག་སྦྲགས་ནས་བཤད་དགོས་བསམ་དྲན་པ་རེད། ཕྱི་ཚེས་8ཀྱི་ཉིན་མོ་ཉི་མ་བཞིའི་སྔོན་འགྲོའི་གསུང་ཆོས་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཚེས་10འི་ཉིན་མོ་དུས་འཁོར་བཀའ་དབང་གི་སྔོན་འགྲོར་ཆོས་ཞུ་བ་ཚོ་ལ་སློབ་མ་སྟ་གོན་གྱི་ཆོས་འབྲེལ་དང་། དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་ཀྱི་སྡོམ་པ་འབོགས་ཆོག་དང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ངོ་སྤྲོད་དང་ཉམས་ལེན་བྱེད་ཚུལ་གྱི་སྐོར་ལ་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་11དང་12། 13བཅས་དང་། བོད་ཟླ་11པའི་ཚེས་13དང་14། 15བཅས་ཉི་མ་བཞིའི་རིང་ལ། གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་ར་བར་བཅར་བའི་ཕྱི་ནང་གི་ཆོས་ཞུ་བ་སྐྱ་སེར་འབུམ་གཉིས་མིན་ཙམ་དང་། དེ་བཞིན་འཛམ་གླིང་གི་ས་ཕྱོགས་གང་སར་དེང་དུས་བརྙན་འཕྲིན་བརྒྱུད་ལམ་སོགས་ནས་མགོན་པོ་མཆོག་ལ་དད་ལྡན་མི་མང་ཁྲི་ཚོ་མང་པོར་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34པ་དེ་སྩལ་གནང་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་13གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབང་གོང་མ་གོང་ཆེན་དང་རྡོ་རྗེ་སློབ་དཔོན་གྱི་དྭགས་པོ་ཆེན་པོའི་དབང་བཅས་ཡོངས་སུ་རྫོགས་པར་སྩལ་གནང་སྟེ། ཐེངས་འདིའི་དུས་འཁོར་དབང་ཆེན་བདེ་ལེགས་ངང་གྲུབ་ཡོད་པ་རེད། དེའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་དུས་འཁོར་དབང་ཆེན་ཞུས་པའི་ལེགས་སྐྱེས་སུ། རང་རྒྱུད་སེམས་རྒྱུད་བཟང་པོ་བྱེད་རྒྱུར་སྡུག་བསྔལ་གྱི་རྒྱུ་དང་རྐྱེན་དེ་དག་རྩད་གཅོད་བྱས་པའི་ཐོག་ནས། རང་གཞན་ཀུན་ལ་ཕན་པ་སྒྲུབ་པའི་བློ་ཞིག་སྐྱེ་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་14ཉིན་མོ་དཔལ་དུས་འཁོར་དབང་ཆེན་གྱི་ཆོས་འབྲེལ་གྱི་ཉིན་མཐའ་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་དུས་འཁོར་གསུང་ཆོས་ར་བའི་བཞུགས་ཁྲི་རིན་པོ་ཆེར་གདན་གསོལ་མཚམས་སུ། མགོན་པོ་མཆོག་གང་ཉིད་ཀྱིས་སྐལ་ལྡན་ཆོས་ཞུ་བ་ཚོ་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་ངན་སོང་ཀུན་སྒྲོལ་གྱི་རྗེས་གནང་སྩལ་གནང་ཡོད་པ་རེད། ད་ངས་མ་དེ་མཇུག་ཏུ་བརྒལ་བ་དེ་ད་རེས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་དེ་སྤྱན་རས་གཟིགས་རེད། དེ་ནས་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་མི་ཕྱེད་རྡོ་རྗེའི་ཁམས་སུ་བརྟན་པར་བཞུགས་པའི་བརྟན་བཞུགས་བསྟར་འབུལ་ཞིག་མ་ཞུས་སྔོན་ལ། མགོན་པོ་གང་ཉིད་མཆོག་གིས་སྐུ་ཚེ་དགུང་ལོ་100ལྷག་ཙམ་ཅིག་འཚོ་བཞུགས་གནང་རྒྱུའི་བཀའ་བཞེས་བཟང་པོ་སླར་ཡང་ཕེབས་ཡོད་པ་རེད། སྔས་མ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་རུ་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113། ཚེ་ཚད་ལོ་113ཟེར་ཞིག་འདུག་བྱས་ཙང་ཀ་ད་ལོ་113། ལོ་113ཡར་ད་འཚོ་མ་འཚོ་དེ་ཐག་ད་བཅད་ཐུབ་མི་འདུག་དེ་ཡིན་ནའི་ལོ་100སྐོར་སྡོད་ཡག་ཡིན་པ་ཕལ་ཆེར་ཕལ་ཆེར་ཐག་ཆོད་ཀྱི་རེད། ད་འདི་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཞིག་ཞུ་ཨ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བོད་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་དུ་ཡིན་རུང་དུས་འཁོར་དབང་ཆེན་ཉན་བཞེས་གནང་མཁན་ཚོ་ས་ཆ་གཅིག་ཏུ་འཛོམས་མེད་ཀྱང་འདུན་པ་གཅིག་གྱུར་གྱི་ཐོག་ནས་རྡོ་རྗེ་སྤུན་གྲོགས་ཆགས་ཡོད་པར་བརྟེན། ཐུགས་མཐུན་དམ་གཙང་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་འདི་ལོ་བོད་མི་མང་པོ་ཞིག་བོད་ལ་ཕྱིར་ལོག་བྱེད་དགོས་བྱུང་བ་གཙོ་བོར་གྱུར་པ་རྣམས་ལ་དམིགས་བསལ་ཐུགས་སྨོན་གྱིས་དབང་གི་མིག་འོག་ཏུ་ཚུད་པ་གནང་སྟེ་དབང་གི་བྱིན་རླབས་ཐོབ་ངེས་ཡིན་ཞེས་བཀའ་གནང་ཡོད་པ་རེད། ཨ་ནི་ང་ཚོ་བོད་པ་ཆ་བཞག་ན་མི་གྲངས་ཉུང་ཉུང་རེད། ས་ཡ་དྲུག་རེད། རེད་བ། ཨ་ནི་ང་ཚོ་ད་དཀའ་ངལ་གྱི་དུས་ཚོད་ལ་སླེབས་ཏེ་བསྡད་དེ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ད་ཏན་ཏན་འགྲོ་གི་རེད། འདས་པའི་ལོ་དཔེར་ན་60་དེའི་ནང་ལོགས་ལ་ཡ་རྒྱ་ནག་རང་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་འགྱུར་བ་ད་ཏན་ཏན་འགྲོ་གི་རེད། འགྱུར་བ་འགྲོ་ཡ་དེ་གཞན་གཅེས་པར་འཛིན་ནས་འགྱུར་བ་འགྲོ་ཡ་ད་ཁག་པོ་རེད་དེ། རང་དོན་བསམ་བློ་བཏང་པ་ཡིན་ནའི། དངོས་གནས་དངོས་ཡོད་གནས་ཚུལ་མཐུན་པ་ཅིག་བསམ་བློ་བཏང་པ་ཡིན་ན། འདི་ཅིག་མི་ལ་དབང་ཡོད་བཤད། བཙན་དབང་བཤད། དཔེར་ན་ད་ནི་འདི་རྒྱ་གར་ལ་ཡ་དུས་འཁོར་དབང་ཆེན་ཞུ་ག་ཡོང་མཁན་དེ་ཚོའི་གྲས་ལ་ཡ་ཞེ་པོ་ཅིག་གི་གནོན་ཤུགས་སྤྲད་ནས། ཐ་ན་འདི་ས་ཁུལ་ཁ་ཤས་ཀྱི་དཔོན་པོ་དེ་འདྲས་བཤད་འདུག་བ། དུས་འཁོར་དབང་ཆེན་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་དགོས་རེད། འདི་དཔེ་ཁྲིམས་འགལ་རེད། ད་ངས་ལ་ཁྲིམས་དང་འགལ་ཟེར་ཡག་གི་ངས་ལ་ཁྲིམས་འདི་ག་པར་བརྩི་དགོས་ཡོད་ན་ནི་ཤེས་ཡག་ཟེར་ཡག་མ་སོང་། ད་མཐར་གཏུགས་ན་དབང་ཆ་ཡོད་མཁན་དཔོན་པོ་གཅིག་གིས་ཁོ་རའི་གནང་བ་བྱིན་ན་ཁྲིམས་རེད། ཁོས་གནང་བ་མ་བྱིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་ཆོག་གི་མི་འདུག་དེ་ཚོ་རེད་པས། ད་ག་ཚོད་རེད། ས་དེ་འདྲ་ཡིན་དུས་ད་དེ་འདྲ་ཞིག་གི་ད་གནོན་ཤུགས་སྤྲད་བསྡད་ཀྱི་ཡོད་རེད་པ། ཨ་ནི་ཁ་སང་ཉིན་བྱས་སེམས་སྐྱོ་པོ་དེ་འདྲ་བྱུང་། བོད་ནང་ནས་ཡོང་བསྡད་པ། ད་ཕར་མ་ལོག་པར་ཕ་ནས་པའི་གནོན་ཤུགས་ཞེ་པོ་ཞིག་སྤྲད། ཨ་ནི་ཁྱིམ་ཚང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་པའི་བསམ་པས་གཅིག་པའི་དཀའ་ངལ་ཞིག་འཕྲད། ཨ་ནི་ད་དེ་དུས་འཁོར་དབང་ཆེན་ཞུ་ཡ་ལ་པའི་འདོད་པ་ཞེ་པོ་ཆེ། ངས་དེ་ལབ་ཡིན། ད་ཁྱེད་རང་སེམས་ཁྲལ་ཁྱོན་ནས་མ་བྱེད། ཕར་ལོག་རྒྱུགས། ངས་དུས་འཁོར་དབང་ཆེན་ཁྱེད་རང་ཚང་མ་ལ་མིག་འོག་ལ་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དབང་ཐོབ་ཀྱི་རེད། ཕ་གིའི་ནང་དཀའ་ངལ་འཕྲད་ན་ཡག་པོ་ཡོད་མ་རེད་ཟེར་ནས། ཨོ་ཁོ་ཚོ་མང་པོ་ཅིག་འདུག་ཁོ་ཚོ་ནས་ལོག་པ་རེད། ནས་ཁོ་ཚོ་ལོག་མཁན་དེ་ཚོ་གྲས་མིག་ཆུ་ཞེ་པོ་ཞིག་བཏང་བྱས། ང་རའི་སེམས་སྐྱོ། ཁོ་རང་ཚོའི་སེམས་སྐྱོ་བྱས་དེ་འདྲ་བྱས་སོང་། དེ་ནས་ཐེངས་འདིའི་དུས་འཁོར་དབང་ཆེན་ལེགས་པར་གྲུབ་པའི་བཀའ་དྲིན་གཏང་རག་གི་དགའ་སྟོན་དུ་༸གོང་ས་རྒྱལ་བའི་དབང་པོ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་དངོས་གཞིའི་དབུ་བཞུགས་རྡོ་རྗེ་སློབ་དཔོན་འཁོན་རིགས་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་མཇལ་དར་རྐྱང་འབུལ་ཞུས་པ་དང་། ཞལ་འདོན་རྒྱུན་ཆགས་གསུམ་པ་དང་པཎ་གྲུབ་17གྱི་གསོལ་འདེབས་སོགས་གསུང་འདོན་གནང་བའི་རྗེས་ལ། གནས་ཆུང་ཆོས་སྐྱོང་སྤྱན་འདྲེན་དབུ་འཛུགས་དང་། རིམ་བཞིན་རྡོ་རྗེ་སློབ་དཔོན་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཤད་གནང་བའི་སྐབས་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་ཀྱིས་གཡས་གཡོན་ནས་མཎྜལ་ཚོམ་བུ་འདེགས་འབུལ་ཞུས་པ་དང་། རིམ་བཞིན་སྐུ་གསུང་ཐུགས་རྟེན་དང་མཛད་ཁྱད་སོགས་འདེགས་འབུལ་ཞུས་པ་དང་། དེ་རྗེས་བོད་མིའི་སྒྲིག་འཛུགས་ཀྱི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་མི་སྣ་ཁག་དང་། དུས་འཁོར་དང་བརྟན་བཞུགས་ཀྱི་སྦྱིན་བདག་ཚོགས་པ་ཁག་གི་མི་སྣ་སོགས་ཀྱིས་གཏང་རག་མཎྜལ་རྟེན་གསུམ་འབུལ་བ་དང་། མཇལ་ཁ་བཅས་ཀྱི་སྒོ་ནས་བརྟན་བཞུགས་ཀྱི་མཛད་སྒོ་གཟབ་རྒྱས་ཤིག་ལེགས་པར་གྲུབ་ཡོད་པ་རེད། དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34པ་དེ་བདེ་ལེགས་ངང་གྲུབ་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་བཅས་གྲུབ་པའི་རྗེས་སུ། དུས་འཁོར་བཀའ་དབང་ལེགས་གྲུབ་ཀྱི་དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཅས་ཀྱིས་བཀའ་སློབ་རིམ་པ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ཐེངས་34པ་དེ་ལེགས་པར་གྲུབ་པའི་བཀའ་དྲིན་གཏང་རག་གི་དགའ་སྟོན་དུ་དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དུས་འཁོར་དབང་ཆེན་ཚོགས་ཡུལ་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་མཛད་གཙོ་རྣམ་པ་དང་སྐུ་མགྲོན་རྣམ་པ། དེ་བཞིན་སྐལ་ལྡན་ཆོས་ཞུ་བ་འབུམ་གཉིས་མིན་ཙམ་ཞིག་གི་འདུ་འཛོམས་ཀྱི་ཐོག་ལ། ཐོག་མར་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་སྐུ་ཞབས་ཀརྨ་དགེ་ལེགས་མཆོག་གིས་གསུང་བཤད་དང་བཀའ་དབང་གི་རྩིས་ཁྲ་གསལ་བསྒྲགས་གནང་ཡོད་པ་རེད། དུས་དབང་སྐབས་ལ་ཞལ་འདེབས་ཁག་ལྔ་ཅིག་བཞེས་ཡོད་པ་དེ་ཚོའི་ཐོག་ནས་དུས་འཁོར་དབང་ཆེན་རང་གི་ཞལ་འདེབས་ལ་295,0038541། དགེ་འདུན་གྱི་མང་ཇ་ཞལ་འབག་བསྙེན་བཀུར་ཞལ་འདེབས་ལ་633,666། དེ་ནས་རྒྱུན་རིང་བོད་དོན་རྒྱབ་སྐྱོར་བ་གློག་བརྙན་འཁྲབ་སྟོན་པ་སྙན་གྲགས་ཅན་སྐུ་ཞབས་རི་ཅར་གྷེར་གྱིས་གསུང་བཤད་ཀྱི་ནང་། To see the Bhagavan, to be here with him, to spend these last many days with him and become གོང་ས་མཆོག་གི་ཞལ་སྔ་ནས་ཉིན་མང་པོ་བསྟུད་མར་གསུང་ཆོས་ཞུ་རྒྱུ་བྱུང་བ་འདི་ནི་དམིགས་བསལ་གྱི་གོ་སྐབས་བཟང་པོ་ཞིག་ཡིན་པས། ང་ཚོ་ཚང་མས་སེམས་ཀྱི་ནང་ལ་བརྩེ་བ་དང་སྙིང་རྗེ་ཆེ་ཙམ་དང་ཤེས་རབ་ཀྱི་བྱིན་རླབས་ཐོབ་པའི་ཐོག་ནས་བློ་སེམས་བཟང་ཕྱོགས་སུ་འགྱུར་བ་གཏོང་རྒྱུར་དམ་བཅའ་ཞིག་འཇོག་ཐུབ་པའི་རེ་བ་ཡོད། དེ་རྗེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ། ད་རེས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་དོན་ལྟར། དུས་འཁོར་བཀའ་དབང་ཐེངས་34པ་དེ་གོ་སྒྲིག་ཞུ་རྒྱུའི་བཀའ་བཞེས་བཟང་པོ་ཐོབ་པ་འདི་ནི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་བི་ཧར་མངའ་སྡེ་གཞུང་དང་དམིགས་བསལ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་མཆོག་གིས་དམིགས་བསལ་སྐུ་སྒེར་གྱི་ངོས་ནས་གང་ཅིའི་མཐུན་རྐྱེན་ཁག་ལ་གཟིགས་ཞིབ་གནང་བ་སོགས་ཀྱི་ཐུགས་ཁུར་ཆེ་བཞེས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། ཡང་སྲིད་སྐྱོང་མཆོག་གིས། ད་ལན་བོད་མིའི་སྒྲིག་འཛུགས་ནས་དུས་འཁོར་དབང་ཆེན་སྐབས་34པ་འདི་གོ་སྒྲིག་ཞུ་ཡ་གི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཁ་སང་ཞུས་པ་ནང་བཞིན་རེད། བོད་མིའི་སྒྲིག་འཛུགས་ནས་གསོལ་བ་བཏབ་པ་གཞིར་བཟུང་གོང་ས་མཆོག་ནས་བཀའ་བཞེས་བཟང་པོ་གནང་བ་རེད། ད་ལན་བདུན་ཕྲག་གཉིས་རིང་ག་ལ་སྔོན་འགྲོའི་གསུང་ཆོས། དེ་ནས་དུས་འཁོར་དབང་ཆེན་ཐོབ་པ་འདི་དམིགས་བསལ་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཡིན་པ་ཡིན་ན། གནས་མཆོག་རྡོ་རྗེ་གདན་འདི་ལས་རྩ་ཆེ་ཡ་ཡོད་མ་རེད། དེ་ལ་ཐོབ་པ་འདི་ཧ་ལས་པའི་བསོད་ནམས་ཆེན་པོ་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། འདི་ཡིས་ང་ཚོའི་དུས་འཁོར་དབང་ཆེན་ཐོབ་པ་གཞིར་བཟུང་། ང་རང་ཚོ་ཐོག་ནས་འགན་འདི་ག་རེ་རེད་ཟེར་ན། གཙོ་ཆེ་ཤོས་བླ་མ་དང་སློབ་མ་བར་གྱི་དམ་ཚིག་གཙང་མ་དགོས་ཡ། ད་ག་ནང་བཞིན་ཚང་མས་ཀྱི་ཐུགས་སྨོན་གནང་བྱས། ཐུགས་སྨོན་གནང་བྱས། ང་ཚོའི་སྤྱི་པའི་བསོད་ནམས་འདི་ཨ་ནི་དར་སྤེལ་བཏང་ཡ་འདི་རེད། སྤྱི་པའི་བསོད་ནམས་འདི་ག་ཚོད་དར་སྤེལ་ཕྱིན་པ་ཡིན་པ་ཡིན་ནའི་ཡང་། ད་ག་ནང་བཞིན་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཕན་གྱི་རེད། གོང་ས་མཆོག་སྐུ་ཚེ་རིང་པོ་གནས་ཀྱི་རེད། གོང་ས་མཆོག་སྐུ་ཁམས་ཡིན་ནའི་ཡང་གསལ་ཐང་ཡོང་གི་རེད། འདི་སོང་ཙང་ཨ་ནི་བདུན་ཕྲག་གཉིས་རིང་འདིའི་རྗེས་སུ་གོང་ས་མཆོག་ནས་བཀའ་གནང་བ་འདི་ཡིད་ལ་བཅངས་པའི་ཐོག་ནས་ཚང་མས་ཨ་ནི་ཐུགས་སྣང་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་བཀའ་དབང་རྗེས་མ་དེ་བོད་ཀྱི་ནང་ལ་སྩལ་གནང་མཛད་རྒྱུའི་སྨོན་ལམ་རྒྱག་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་ཆོས་ཞུ་བ་ཡོངས་ལ་འཚམས་འདྲི་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་འདིར་ད་བར་དུས་འཁོར་བཀའ་དབང་ཐེངས་ལྔ་ཙམ་གནང་ཟིན་པར་ཐུགས་རྗེ་ཆེ་ཞུས་གནང་བ་དང་། བི་ཧར་མངའ་སྡེ་ས་གནས་འདིའི་ཐོག་ལ་སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་དུ་མ་ཞིག་བསྐྱངས་གནང་བ་དང་། ཕྱིས་སུ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་ཡང་བི་ཧར་མངའ་སྡེ་འདིའི་ནང་ལ་ཆགས་ཡོད་པ་སོགས་ནང་པའི་གནས་ཆེན་མང་པོ་ཡོད་པ་དེ་དག་སླར་གསོ་དང་ཡར་རྒྱས་གཏོང་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་ཁས་ལེན་གནང་བ་དང་འབྲེལ་གསུངས་དོན། बोध गया की इस पावन भूमि पर मैं परम पावन दलाई लामा जी का हार्दिक अभिनंदन करता हूं और आप सभी श्रद्धालुओं का, जो इस काल चक्र पूजा के दौरान विभिन्न मुल्कों से आकर यहाँ उपस्थित हुए हैं। इस काल ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དུས་འཁོར་དབང་ཆེན་བསྩལ་བའི་སྐབས་ལ། སེམས་ཅན་ཐམས་ཅད་ལ་བྱམས་བརྩེ་དང་སྙིང་རྗེའི་སྒོ་ནས་འཛམ་གླིང་སྤྱི་ལ་ཕན་ཐོགས་རླབས་ཆེན་ཡོད་པའི་བཀའ་སློབ་ལམ་སྟོན་དང་། འཛམ་གླིང་གི་ནང་ལ་བྱམས་བརྩེའི་བསླབ་བྱ་དར་སྤེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་འདི་ལ་བཀའ་དྲིན་ཅན་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྒྲིག་འཛུགས་ཁོངས་ནས་ད་ད་རེས་འདི་གྲ་སྒྲིག་འཐུས་ཚང་ཨ་ནི་ཞེ་པོ་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ག་ནང་བཞིན་གྱི་ཨ་ནི་ཅིག་སྒེར་གྱི་དུ་བ་དང་བླངས་བྱས་ནས་བྱེད་མཁན་དེ་འདི་གིས་ཧུར་ཐག་པ་ཐག་བྱས་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ག་ས་གནས་ཀྱི་ཨ་ནི་ཅིག་གི་རྫོང་དཔོན་ལ་སོགས་པ་སྤྱི་འཐུས་གྲས་ཀྱི་ཞི་བའི་ལས་བྱེད་རེད། ད་ག་ནང་བཞིན་པུ་ལི་སི་བདེ་འཇགས་ཀྱི་ཅིག་ལས་ཀ་བྱེད་མཁན་ཚང་མ་ལོག་གིས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་བྱས་སོང་། ཞེ་དྲག་དགའ་པོ་བྱུང་། ད་རེས་བི་ཧར་མངའ་སྡེའི་གནས་ཆེན་རྡོ་རྗེ་གདན་འདིའི་ནང་ལ་དཔལ་དུས་འཁོར་དབང་ཆེན་ཐེངས་34པ་དེ་བསྩལ་གནང་རྒྱུར་ས་གནས་གཞུང་དང་དབུ་ཁྲིད་གཉིས་གཙོས་པའི་འབྲེལ་ཡོད་ཕྱོགས་ཚང་མས་ཐུགས་ཁུར་ཆེ་བཞེས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། འཛམ་གླིང་གི་ཆོས་ལུགས་ཚང་མས་གཅིག་གྱུར་གྱི་བསླབ་བྱ་བྱམས་པ་དང་། བརྩེ་བ། བཟོད་པ་དང་ཆོག་ཤེས་བཅས་ནི་འགྲོ་བ་ཀུན་ལ་ཕན་ཐོགས་ཡོད་པ་ཞིག་ཡིན་ཞེས་བཀའ་གནང་ཡོད་པ་རེད། གཙོ་བོ་ནི་ད་གའི་མངའ་སྡེ་ནི་དབུ་བཞུགས་བློན་ཆེན་མཆོག་གིས་དབུས་པའི་ད་འཛམ་བུ་གླིང་འདི་སྒང་གི་ཅིག་ཡུལ་ལུང་འདྲ་མི་འདྲ་ནས་ད་དེ་ཕེབས་བྱས་དོན་གཉེར་ཆེན་པོ་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡག་ལ། འདིར་དེ་ད་དུས་འཁོར་དབང་ཆེན་ལེགས་པར་གྲུབ་པའི་ད་གཞུག་གུ་དེ་ཨ་ནི་བློན་ཆེན་རང་དེ་ངོ་མ་ཞིག་ཕེབས་ཀྱི་ཡིན་ཟེར་ཁ་སང་ནས་གསུང་གི། ཨ་ནི་དེར་དེ་ཕེབས་བྱས་ད་དེ་གསུང་བཤད་པའི་སྙིང་དོན་ཅན་དངོས་གནས་ཅིག་ད་མ་འོངས་པའི་ཅིག་བྱེད་ཕྱོགས་སྐོར་ལ་ཡ་གསུངས་བྱས། ཅེས་གསུང་བཤད་འདུག་ཉན་དུས་ཙང་ནས་ཨོ་ད་དངོས་གནས་བི་ཧར་གྱི་འགོ་ཁྲིད་ནས་ཅིག་རྒྱ་གར་ནང་ལ་སངས་རྒྱས་པའི་ད་ཆོས་ཚུལ་ཕལ་ཆེར་ཅིག་ད་ཡར་རྒྱས་འགྲོ་ཡག་མ་གཞི་དེ་འདྲའི་གི་ཅིག་མཚན་མ་ཅིག་ག་ས་ག་ལ་ཡོང་བསྡད་ཀྱི། ད་ཁ་ཡོད་ལག་ཡོད་ཀྱི་ཡར་རྒྱས་ཤིག་འགྲོ་ས་རེད་བསམ་པ་རེད་དྲན་སོང་། བྱས་ཙང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་མཐའ་མཇུག་ཏུ་དུས་འཁོར་གྲ་སྒྲིག་ཚོགས་ཆུང་གི་ཚོགས་གཞོན་དང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་སྐུ་ཞབས་ཆོས་སྐྱོང་དབང་ཕྱུག་མཆོག་གིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་སྟེ། और आपके नेतृत्व में प्रदेश में जो गतिविधियां, प्रदेश में जो एक तरह से प्रगति हो रही है, उनके बारे में आपने चर्चा की। विशेष रूप से बौद्ध तीर्थ स्थलों से संबंधित और बौद्ध तीर्थ འདི་ལོ་གནས་མཆོག་རྡོ་རྗེ་གདན་དུ་འཛམ་གླིང་ཡུལ་གྲུ་ཁག་90མིན་ལྷག་ཙམ་ནས་ཆོས་ཞུ་བ་200000མིན་ཙམ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་བའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་དེ་ལེགས་པར་མཇུག་སྒྲིལ་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་སུད་སི་ལན་ཡུལ་གྱི་ནང་ལ་རྒྱལ་སྤྱིའི་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་འདུའི་ཐོག་ལ་འབྱོར་བའི་སྐབས་དེར། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཏེ། བོད་ཀྱི་ནང་ལ་དེང་སྐབས་དཀའ་ངལ་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་འདི་ལ་རྒྱལ་སྤྱིའི་ཐོག་ནས་དོ་སྣང་ཡོང་བའི་དྲན་སྐུལ་གནང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་ཉི་མའི་ཉིན་ལ་སུའི་ཙི་ལན་དུ་ཡོད་རྒྱུ་གི་བོད་མི་ཚོས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཏེ། བོད་མི་མི་ཉུང་བ་ཞིག་ཉེན་རྟོག་པ་གིས་འཛིན་བཟུང་བྱས་ཡོད་པ་དང་། ཡང་སུའི་ཙི་ལན་གཞུང་གིས་བོད་མི་ཚོ་ལ་རང་དབང་གི་ལས་འགུལ་སྤེལ་བར་འགོག་རྐྱེན་བཟོས་པ་དེར་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཚོས་སྐྱོན་བརྗོད་ཤུགས་ཆེན་བྱས་འདུག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་སུའི་ཙི་ལན་ལ་འཚོགས་བཞིན་པའི་དཔལ་འབྱོར་གྱི་གླེང་སྟེགས་ཤིག་གི་སྟེང་དུ་མཉམ་ཞུགས་བྱས་པའི་ཕྱིར། ཟླ་བ་འདིའི་ཚེས་15སྟེ་གཟའ་ཉི་མའི་ཉིན་ཡུ་རོབ་ཀྱི་སུའི་ཙི་ལན་ཡི་རྒྱལ་ས་སྦེན་དུ་འབྱོར་བའི་རྗེས། དེ་གར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་མི་གྲངས་500ལྷག་འདུ་འཛོམས་ཀྱི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་འདུག་དེའི་རྗེས་ཞི་ཅིན་ཕིང་འབྱོར་ས་གི་རྒྱལ་སའི་གྲོས་ཚོགས་ཐོག་ཉིད་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་མུ་མཐུད་ནས་ངོ་རྒོལ་བྱས་པའི་སྐབས། བོད་མི་30ལྷག་འཛིན་བཟུང་བྱས་འདུག་སུད་སི་ཉེན་རྟོག་པ་ཚོས་བརྗོད་ན། བོད་མི་ཚོ་ཁྲིམས་མཐུན་གྱི་ཆོག་མཆན་ཐོབ་པའི་ཆུ་ཚོད་དང་ས་གནས་ལས་བརྒལ་ཏེ་ངོ་རྒོལ་སྐད་འབོད་བྱས་པས། ཉེན་རྟོག་པ་ཚོ་ལ་བོད་མི་ཁྲོམ་སྐོར་བ་འཛིན་བཟུང་བྱ་རྒྱུ་གི་ཆོག་མཆན་ཡོད་ཅེས་བཤད་འདུག་ལ། གཞུང་གི་ངོས་ནས་ཞི་ཅིན་ཕིང་ལ་ངོ་རྒོལ་བྱས་པར་བོད་མི་ཚོར་ཆུ་ཚོད་2ཀྱི་ཁྲིམས་མཐུན་ཆོག་མཆན་ལས་སྤྲད་མེད་པ་རེད་འདུག་ཡུ་རོབ་བོད་ཀྱི་གཞོན་ནུ་ཞེས་པའི་ཚོགས་པ་འདིའི་ཚོགས་མི་མིག་དམར་ལགས་ཀྱིས་རོའི་ཊར་སི་གསར་ཁང་ལ་བརྗོད་དོན། The situation inside Tibet is getting worse day by day. Our people are being oppressed. Our people are being imprisoned. Tibetans are བོད་ནང་གི་བོད་མིའི་གནས་སྟངས་ཉི་མ་རེ་རེ་ནས་ཇེ་སྡུག་ལ་འགྲོ་བཞིན་ཡོད། ང་ཚོའི་མི་རྣམས་བཙན་གནོན་གྱི་འོག་ཏུ་ཡོད། ང་ཚོའི་མི་རྣམས་བཙོན་འཇུག་བྱེད་བཞིན་ཡོད་རེད། བོད་མི་མང་པོ་རྒྱ་ནག་གཞུང་གིས་དམར་གསོད་གཏོང་གི་ཡོད་རེད། སུའི་ཙི་ལན་གྱི་མི་སེར་གཅིག་གི་ངོས་ནས། ང་ཚོའི་གཞུང་གིས་རང་གི་མི་སེར་ལ་བྱེད་སྟངས་འདི་མཐོང་དུས་སྐབས་ལ་བློ་འཚབ་སྐྱེ་གི་འདུག་ང་ཚོ་དེ་རིང་འདིར་ཡོང་ནས་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་གྱི་སྐོར་ནས་སྐད་ཆ་བཤད་ཀྱི་ཡོད། To talk about human rights, we are here to talk about Tibet. ཡང་དབྱིན་ཇིའི་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལས། སུའི་ཙི་ལན་གྱི་ཉེན་རྟོག་པ་ཚོས་ཞི་ཅིན་ཕིང་གི་བདེ་འཇགས་ཀྱི་ཆེད་དུ་བོད་མི་སྐོར་ཞིག་འཛིན་བཟུང་བྱས་ཡོད་ཚུལ་དང་། བོད་མི་གཞོན་སྐྱེས་ཤིག་གིས་རང་གི་ལུས་སྟེང་ལ་སྣུམ་བླུགས་ཏེ་རང་སྲོག་ངོ་རྒོལ་བྱེད་གྲབས་ཡོད་ཚུལ་གྱིས་འཛིན་བཟུང་བྱས་པ་ཡིན་ཚུལ་ཡང་བརྗོད་ཡོད་རྒྱུ་གི་གནས་ཚུལ་འདུག་ཉིན་དེར་འཛིན་བཟུང་བྱས་ཡོད་རྒྱུ་གི་བོད་མི་རྣམས་ས་གནས་ས་ཐོག་ནས་འཛིན་བཟུང་བྱས་པའི་རྗེས། ཉི་མ་དེ་ག་རང་ལ་གློད་གྲོལ་བཏང་ཡོད་པ་ཡང་ཉེན་རྟོག་པ་ཚོས་འགྲེལ་བརྗོད་བྱས་འདུག་གཞན་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སུའི་ཙི་ལན་ནང་འབྱོར་བའི་སྐབས་སུ། རྒྱ་རིགས་ཉུང་ཤས་ཤིག་གིས་ཀྱང་རྒྱ་ནག་གི་རྒྱལ་དར་བཟུང་སྟེ། སྤྲོ་སེམས་འཁོལ་བའི་དགའ་བསུ་ཞུ་ཞེས་ལ་སོགས་པ་གི་དགའ་བསུའི་འབོད་སྒྲ་བསྒྲགས་བཞིན་ཡོད་འདུག་ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། རྒྱ་རིགས་དེ་རྣམས་ནི་དེ་གའི་རྒྱ་ནག་གཞུང་ཚབ་ཀྱིས་གླ་ཆ་སྤྲད་དེ་བསྡུ་སྐོང་བྱས་པའི་སློབ་མ་སོགས་ཡིན་ཚུལ་གྱི་སྐད་ཆ་ཀྱང་འདུག་ལས་འགུལ་འདིའི་སྔ་ཕྱི་རུ་བོད་མི་ཚོས་སུད་སི་གི་ཕྱི་སྲིད་ལྷན་ཁང་བརྒྱུད་དེ་བོད་རྒྱ་ཞི་མོལ་ཡོང་རྒྱུ་དང་། བོད་ནང་གི་བོད་མིའི་གནས་བབ་ཡར་རྒྱས་གཏོང་དགོས་པའི་སྙན་ཞུ་ཕུལ་བ། ཡང་སྒྱུ་རྩལ་བ་ཚོས་གསང་སྤྱོད་ཀྱི་ཤོག་བུ་བེད་སྤྱོད་ཀྱིས་ཞི་ཅིན་ཕིང་བསུ་མ་བྱས་པ། བོད་རང་དབང་ཞེས་བྲིས་པའི་འཕྲེད་དར་དང་བོད་ཀྱི་རྒྱལ་དར་བཟུང་བ། མི་མང་ལ་དྲག་གནོན་བྱེད་མཁན་གྱི་སྲིད་གཞུང་དང་ཚོང་འབྲེལ་བྱ་མཚམས་འཇོག་དགོས། བོད་ལ་རང་དབང་དགོས་ཞེས་ཞི་བའི་སྐད་འབོད་བྱེད་པ་ལ་སོགས་པ་གི་རྣམ་པ་མ་འདྲ་བ་མང་པོའི་ཐོག་ནས་བོད་དོན་ཞི་བའི་ལས་འགུལ་སྤེལ་ཡོད་འདུག་ཡང་དེ་རིང་གཟའ་ལྷག་པའི་ཉིན་ལ་ཡང་ཞི་ཅིན་ཕིང་སུད་སི་གི་གྲོང་ཁྱེར་ཇི་ནི་ཝ་རུ་རྟེན་གཞི་བྱས་ཡོད་རྒྱུ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་དབུས་ལས་ཁུངས་སུ་ཕེབས་ཡོད་པ་ལྟར། དེ་གར་བོད་མི་ཚོས་བསྐྱར་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བར་སུའི་ཙི་ལན་གྱི་གཞུང་ལ་ཆོག་མཆན་ཞུས་ཡོད་ཀྱང་། གཞུང་གི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་གྲོལ་བའི་རྗེས་སུ་མ་གཏོགས་ལས་འགུལ་སྤེལ་རྒྱུ་གི་ཁྲིམས་མཐུན་གྱི་ཆོག་མཆན་སྤྲད་མེད་པ་རེད་འདུག་རྒྱ་ནག་དང་སུའི་ཙི་ལན་གཞུང་གཉིས་བར་དུ་དཔལ་འབྱོར་དང་འབྲེལ་བའི་ཚོང་དོན་གྱི་གྲོས་ཆོད་བྱུང་བ་ནས། ཐེངས་འདིར་སུད་སི་གཞུང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་གཞུང་འབྲེལ་གྱི་སྣེ་ལེན་བྱེད་ཕྱོགས་དེར་དོ་ཕོག་སོགས་མི་ཡོང་བ་གི་ཆེད་དུ། ཞི་ཅིན་ཕིང་སུད་སི་ནང་འབྱོར་ཚར་བའི་རྗེས་སུ་བོད་མི་ཚོ་ལ་ལས་འགུལ་སྤེལ་བའི་ཆོག་མཆན་སྤྲད་མེད་པ་རེད་ལ། འདིའི་ཐད་རང་དབང་གི་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་སུད་སི་གི་གཞུང་ལ་དྲ་ལམ་སོགས་ནས་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཀྱང་ རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་སུའེ་ཙི་ལན་ཌི་སྲིད་གཞུང་གིས་ཀྱང་འགྲོ་བ་མིའི་ཐོབ་ཐང་ལས་འགུལ་ལ་སོགས་པར་བཀག་སྡོམ་བྱས་པ་དང་། རྒྱ་ནག་གི་སྲིད་ཇུས་དང་བསྟུན་ནས་ལས་འགུལ་སྤེལ་བ་ལ་ཆོག་མཆན་སྤྲོད་ཀྱི་མེད་པ་གི་བློ་འཚབ་ཇེ་ཆེར་འགྲོ་བཞིན་པར་བརྗོད་འདུག། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་44པའི་འགན་དབང་དེ་མཇུག་བསྡོམས་གནང་རྒྱུར་ཉིན་ཤས་ལས་ལྷག་མེད་པ་རེད། དགུང་ལོ་47གྱི་ཐོག་ལ་རེ་བ་དང་བསྒྱུར་བཅོས་ཀྱི་དམ་བཅའི་ཐོག་ནས་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་སྟེ། ཨ་མི་རི་ཀའི་དེང་དུས་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་ཞིག་ལ་མི་མང་གི་དགའ་མོས་ཀྱི་གྲངས་ཚད་མཐོ་ཤོས་59%འི་ཐོག་ནས་ལོ་ངོ་8ཀྱི་སྲིད་འཛིན་ལས་དུས་གཉིས་རྒྱལ་ཁའི་ངང་ལ་མཇུག་བསྡོམས་གནང་གི་ཡོད་པ་རེད། འོན་ཀྱང་ཁོང་གི་རྗེས་འཛིན་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་སྲིད་འཛིན་ཨོ་བྷ་མ་མཆོག་གི་མཛད་རྗེས་སྲིད་བྱུས་གཙོ་ཆེ་ཁག་ཅིག་མེད་པ་བཟོ་རྒྱུའི་ཁས་ལེན་གྱི་ཐོག་ནས་སྲིད་འཛིན་དམ་འབུལ་བྱེད་བཞིན་པའི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཨ་ཧྥེ་རི་ཀའི་མི་རིགས་ནག་པོ་ཞིག་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་ཐོག་མར་བྱུང་སྟེ་ཁོང་གི་སྲས་མོ་གཉིས་དང་སྐུ་ཟླའི་མཉམ་དུ་སྲིད་འཛིན་གྱི་དམ་བཅའ་བཞེས་པའི་བརྙན་པར་འདི་ནི་ནམ་ཡང་བརྗེད་ཐབས་མེད་པའི་ལོ་རྒྱུས་ཀྱི་དྲན་རྟེན་ཞིག་ཏུ་གྱུར་ཡོད་པ་རེད། If there is anyone out there. གལ་སྲིད་སུ་ཞིག་གིས་ཀྱང་ད་ལྟ་ཡང་ཨ་མི་རི་ཀ་དེ་གནས་ཚུལ་གང་ཡང་འབྱུང་སྲིད་པའི་ཡུལ་ཞིག་ཡིན་པར་ཐེ་ཚོམ་བྱེད་པ་དང་། ཡང་ན། གལ་སྲིད་སུ་ཞིག་གིས་ཀྱང་ང་ཚོའི་རྒྱལ་ཁབ་དབུ་བརྙེས་མཁན་དམ་པ་ཚོའི་རེ་བའི་ཕུགས་སེམས་དེ་དག་དུས་རབས་འདིའི་ནང་ལ་འབྱུང་བཞིན་པ་དེ་ལ་ངོ་མཚར་སྐྱེ་བའམ། ཡང་ན་ང་ཚོའི་དམངས་གཙོའི་ལམ་ལུགས་ཀྱི་ནུས་སྟོབས་དེ་ལ་བློ་དོགས་བྱེད་མཁན་ཡོད་ཚེ། དེ་རིང་འདིར་ལན་འདེབས་ཁ་གསལ་ཞིག་བྱུང་ཡོད། ཨ་མི་རི་ཀའི་སྤྱི་དམངས་ཡོངས་དང་ལྷག་པར་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་སྲིད་བྱུས་ལ་མོས་མཐུན་མ་གནང་མཁན་ཚོས་ཀྱང་། ཁོང་གིས་རང་གི་བུ་ཕྲུག་འཚོ་སྐྱོང་གནང་ཚུལ་དེ་ལ་བསྔགས་བརྗོད་ཆེན་པོ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་ལོ་རྒྱུས་སྨྲ་བ་ཨེ་ལན་ལིག་མན་གྱིས་བརྗོད་དོན། Perhaps more than any president, he is སྲིད་འཛིན་གཞན་སུ་དང་མ་འདྲ་བར་ཁོང་གིས་རང་གི་ཁྱིམ་ཚང་གི་འཚོ་བ་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་འགན་འཁུར་དེ་གཉིས་ལྷན་ཅིག་ཏུ་གཟིགས་སྐྱོང་གནང་བ་འདི་ནི་ལས་སླ་པོ་ཞིག་མ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་ལས་དུས་ཐོག་མ་ནས་བཟུང་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུ་ཤ་གི་སྐབས་སུ་ཨ་མི་རི་ཀའི་ཐོག་ལ་གཏོར་རྒོལ་བྱེད་མཁན་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨོ་ས་མ་བིན་ལ་དན་གྱི་ཐོག་ལ་ཁྲིམས་གཅོད་ཞིག་གནང་རྒྱུའི་དམིགས་ཡུལ་དེ་དམ་འཛིན་གནང་ཡོད་པ་རེད། མཐའ་མ་ཕྱི་ལོ་2011གི་ཕྱི་ཟླ་5པའི་ཚེས་2ཀྱི་ཉིན་མོ་དེ་ལ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་མི་མང་ཡོངས་ལ་གསལ་བསྒྲགས་འདི་གནང་ཡོད་པ་རེད། Tonight, I can report to the American people and to དེ་རིང་ངས་ཨ་མི་རི་ཀའི་མི་མང་དང་འཛམ་གླིང་ཡོངས་ལ་གནས་ཚུལ་ཞིག་སྙན་སེང་བྱེད་རྒྱུར། ཨ་མི་རི་ཀས་ལས་འགུལ་ཞིག་སྤེལ་བའི་ནང་ལ། ཨ་མི་རི་ཀའི་བུ་ཕྲུག་བྱིས་པ་དང་བུད་མེད་སྐྱེས་པ་སྟོང་ཕྲག་མང་པོ་དམར་གསོད་ཀྱི་ལས་ཁག་འགན་འཁྲི་ཡོད་མཁན་ཨལ་ཁ་ཏའི་འགོ་ཁྲིད་ཨོ་ས་མ་བིན་ལ་དན་བསད་ཡོད་པ་རེད། འོན་ཀྱང་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་གནས་ཚུལ་འདིའི་རྗེས་སུ། ཕྱི་ལོ་2012ཀྱི་ལོ་ལ་སི་རི་ཡའི་ནང་འཁྲུག་དམག་འཐབ་དེ་འགོ་འཛུགས་ཀྱི་རྗེས་སུ། སྲིད་འཛིན་ཨོ་བྷ་མ་མཆོག་གིས་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་ལ་སྡིགས་སྐུལ་ཉེན་བརྡ་ཞིག་བཏང་གནང་བ་དེ་དོན་འཁྱོལ་མ་བྱུང་བས། དེ་ཡིས་ཨོ་བྷ་མའི་ཐོག་ལ་མཛད་དཀའ་ཞིག་འཕྲད་ཡོད་པ་རེད། ལོ་ངོ་གཅིག་གི་རྗེས་སུ་སི་རི་ཡའི་སྲིད་འཛིན་ཨ་སад་ཀྱི་དཔུང་དམག་གིས་རྫས་ངན་དུག་སྦྱོར་བེད་སྤྱོད་བྱས་ཏེ་ཞི་བའི་མི་སེར་སྟོང་ཕྲག་གཅིག་ལྷག་ཙམ་ཞིག་དམར་གསོད་བཏང་ཡོད་ཀྱང་། ཨ་མི་རི་ཀས་གནས་ཚུལ་འདི་ལ་དྲག་ཤུགས་ཀྱི་ཐོག་ནས་བརྡ་ལན་དང་ཐེ་གཏོགས་གནང་མེད་པ་དེ་ལ་སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་སྐྱོན་བརྗོད་གནང་གི་ཡོད་པ་རེད། དེའི་བར་ན་རྒྱལ་ནང་དུ་མི་རིགས་འཁོན་འཛིན་གྱི་གནས་ཚུལ་རིམ་པ་ཞིག་བྱུང་བའི་རྗེས་ལ། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་མི་རིགས་ནང་ཁུལ་གྱི་འབྲེལ་བའི་གནས་སྟངས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཕྱི་ལོ་2015ལོའི་ཕྱི་ཟླ་6པའི་ནང་ལ་ཡེ་ཤུའི་ཆོས་ཁང་ཞིག་ཏུ་ཨ་ཧྥེ་རི་ཀའི་མི་རིགས་ནག་པོ་མི་དགུ་དམར་གསོད་བཏང་བའི་དོན་རྐྱེན་འདིའི་རྗེས་སུ། སྲོག་སྐྱོན་བྱུང་བ་དེ་དག་གི་རྗེས་ཤུལ་ནང་མི་ཚོས་མེ་མདའ་བརྒྱབ་མཁན་དེ་ལ་བཟོད་ཡངས་བྱས་ཚུལ་དེར་སྲིད་འཛིན་ཨོ་བྷ་མ་མཆོག་གིས་བསྔགས་བརྗོད་གནང་ཡོད་པ་རེད། དེ་འདྲའི་བཟོད་སྒོམ་གྱི་གདུང་སེམས་འདི་ལོངས་སུ་སྤྱོད་ཐུབ་པ་ཡིན་ན། འགྱུར་བ་གང་ཡང་གཏོང་ཐུབ་ཀྱི་རེད། ཡང་རྒྱལ་སྤྱིའི་ཆབ་སྲིད་སྡིངས་ཆའི་ཐོག་ལ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་འབར་མ་དང་ཀུའུ་པ་ཡུལ་གཉིས་དང་མཉམ་དུ་འབྲེལ་ལམ་སླར་གསོ་གནང་སྟེ། ཨ་མི་རི་ཀའི་འདས་པའི་སྲིད་བྱུས་དེ་དག་ལས་འགྱུར་ལྡོག་གི་ཁ་ཕྱོགས་བསྒྱུར་ཡོད་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནས་ལོ་ངོ་50འི་རྗེས་སུ་ཨ་མི་རི་ཀ་དང་ཀུའུ་པ་ཡུལ་གཉིས་ཀྱི་དབར་ལ་འཁོན་འཛིན་གྱི་དུས་རབས་འདི་མཇུག་བསྡོམས་གནང་སྟེ། སྲིད་འཛིན་ལས་ཐོག་ཞིག་ཀུའུ་པ་ཡུལ་འདིའི་ནང་ལ་གཟིགས་སྐོར་གནང་མཁན་ཐོག་མ་དེ་ཆགས་ཡོད་པ་དང་། ཁོང་གིས་ཀུའུ་པའི་མི་མང་ཚོ་ལ་བློ་སེམས་འགུག་པའི་གསུང་བཤད་འདི་འདྲ་ཞིག་གནང་ཡོད་པ་རེད། Because in many ways, the United States and Cuba are like two brothers. ཕྱོགས་མང་པོ་ཞིག་ནས་བསམ་ཞིབ་བྱས་པ་ཡིན་ན། ཨ་མི་རི་ཀ་དང་ཀུའུ་པ་ཡུལ་གཉིས་ནི་ལོ་མང་གི་རིང་ལ་འཁོན་འཛིན་གྱི་ཁ་བྲལ་བའི་ཤ་ཁྲག་གཅིག་པའི་སྤུན་ཟླ་གཉིས་ལྟ་བུ་རེད། Even as we share the same blood. སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནི་མི་རབས་ན་གཞོན་གྱི་འགོ་ཁྲིད་ཀྱི་འགན་འཁུར་བཞེས་རྒྱུར་སེམས་ཁུར་གནང་མཁན་ཅིག་ཡིན་པ་དང་། འདིར་ཝེ་ཡེޓ་ནམ་གྱི་ན་གཞོན་ཚོ་ལ་གསུང་བཤད་གནང་བའི་རྗེས་སུ་ཁོང་ཚོ་དང་མཉམ་དུ་གླེང་མོལ་གནང་ཚུལ་ཞིག་ཡིན་པ་རེད། Mà đời vậy là hay, it's been a crazy day. མཐའ་དོན་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཁོང་རང་གི་སྲིད་འཛིན་ལས་དུས་དེ་རྫོགས་ཉེར་ཡོད་ཀྱང་། ཁོང་གིས་ལོ་ངོ་8ཀྱི་དུས་རིང་འདི་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་རབས་ན་གཞོན་ཚོའི་ཁྲོད་དུ་འགོ་ཁྲིད་ཀྱི་འགན་འཁུར་ལེན་རྒྱུར་སེམས་ཁུར་གནང་རྒྱུའི་ལས་འགུལ་ཞིག་རྩ་འཛུགས་གནང་ཡོད་པ་དེ་དག་ད་ཆ་གཞི་ནས་འགོ་འཛུགས་བྱེད་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།